ས་ཁྲ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་དམིགས་བསལ་ཉེ་ཆར་ར་ཤི་ཡའི་ནང་ལོགས་ལ་བྱུང་བའི་ཟིང་ཆ་དེ་དང་འབྲེལ་བའི་སྐོར་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡིན། དེ་གང་ཡིན་ཟེར་ན། ད་ང་ཚོ་ནམ་རྒྱུན་གྱི་འཛམ་བུ་གླིང་གི་གནས་སྟངས་སྤྱི་དང་ལྷག་པར་དམག་འཁྲུག་དང་འདི་ཚོའི་སྐོར་ལ་བ་གོ་བརྒྱབ་ནས་བཤད་བསྡད་ས་གི་གྲོགས་པོ་ངོ་ཤེས་པ་ཁ་ཤས་ཅིག་དང་ནི་དྲ་གྲོགས་ཁ་ཤས་ཅིག་གིས་དེ་གི་སྐོར་ལ་ཅིག་བཤད་ན་ཟེར་ནས་འཕྲིན་ཐུང་འདྲ་བོ་མང་པོ་ཅིག་བཏང་བསྡད་ཀྱི་འདུག་མི་རེ་རེ་བཞིན་ལ་རེ་རེ་བཤད་ནས་དགོས་ན་དུས་ཚོད་ཀྱི་ཆེད་ཡོང་གི་མི་འདུག་དེ་ཡིན་དུས་ཐམས་ཅད་ལ་སྟབས་བདེ་ཤོག་ཅོག་གི་ས་བཅད་མ་གཏོང་ཙམ་ཅིག་ཞུ་ཡ་ཡིན། ཐོག་མར་ད་ར་ཤི་ཡ་གི་དམིགས་བསལ་གྱི་དཔུང་སྡེ་ཝག་ནར་ཚོགས་པ་ཟེར་དེ་དང་ནི་དེ་གི་འགོ་ཁྲིད་པིང་གོ་ཤིང་། པིང་གོ་ལ་ད་ང་ཚོ་བོད་སྐད་ཀྱང་ཁ་ཤས་ཀྱིས་སྤྲིན་གོ་ཟེར་ཡིན་ན་ཅི་ལབ་འདུག་ཨ། ཁོ་ཚོ་གི་ལོ་རྒྱུས་དེ་ད་ངས་ཞིབ་ཕྲ་གི་ཤེས་ཀྱི་ཡ་མེད་ལ་ཞུ་མི་དགོས་པ་བྱས། རྩ་བའི་ད་ར་ཤི་ཡ་གི་དམིགས་བསལ་གྱི་དྲག་པོའི་དམག་དང་འབྲེལ་བའི་དཔུང་སྡེ་ཅིག་ཆགས་བསྡད་འདུག་ཨ། དེ་འདྲ་བ་དེ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ལ་ཡོད་རེད་ཟེར་གྱི་འདུག་དེ་ངས་ཞིབ་ཕྲ་གོ་གི་མེད། ལོ་རྒྱུས་ཀྱི་ནང་ལོགས་ལ་ཡར་ཕྱིན་པ་ཡིན་ན། རྒྱ་ནག་གི་རྒྱལ་རབས་དང་བོད་ཀྱི་རྒྱལ་རབས་འདི་ཚོ་ནང་ལོགས་ལ་ཅིག་གཞུང་གི་དམག་དཔོན་དང་ཉེན་རྟོག་པ་མ་ཡིན་པའི་ཨ་ནི་རྒྱལ་པོའམ་གོང་མ་སྒེར་གྱི་གསང་བའི་གི་ཐོག་ནས་སྒྲིག་འཛུགས་བྱས་བཞག་པའི་དམག་དཔུང་དེ་འདྲ་ཡོད་པའི་སྐོར་དེ་འདྲ་གསལ་གྱི་འདུག་ད་ལྟ་ཨ་རི་དང་འདི་ཚོ་གི་བཟོས་བཞག་པའི་གློག་བརྙན་དེ་ཚོ་ལ་བལྟས་པ་ཡིན་ན། ཨ་མི་རི་ཀ་ལ་སོགས་པ་དེ་ཚོ་གི་ནང་ལོགས་ལ་ཡིན་ན་ཡང་ཅིག་ད་དམག་མི་ནང་ལོགས་ནས་མར་ལོག་ཡོང་མཁན། ལོག་ཡོང་མཁན་ཟེར་ན་རེད། ད་དྲག་རྩལ་ཞེ་པོ་ཡོད་བསྡད་པ་གང་ཞིག་ལ་ཨ་ནི་དམག་མི་དང་ཉེན་རྟོག་པའི་ནང་ལོགས་ནས་སྒྲིག་ཁྲིམས་དང་འགལ་ནས་མར་སྤོས་ཡོང་མཁན་གྱི་མི་ངར་མ་དེ་འདྲ་ཡོད་རེད་བ། ཨ་ནི་དེ་ག་ནང་གི་ཅིག་ཡང་དྲག་རྩལ་དང་ལག་རྩལ་ཞེ་པོ་ཡོད་བསྡད་མཁན། ཁྲིམས་དང་དེ་འདྲ་གི་ཐོག་ནས་ཅིག་ལས་ཀ་དང་དེ་འདྲ་ཡག་པོ་མེད་བསྡད་མཁན་ལ་སོགས་པ་ད་དེ་འདྲའི་གི་མི་མང་པོ་ལ་པེ་ཤག་འདྲ་བོ་སྤྲད་ནས་ཚོགས་པ་འདྲ་བོ་བཙུགས་ནས་རྒྱལ་མཚམས་བརྒལ་ནས་ལས་འགུལ་སྤེལ་ཡ། བྱ་སྤྱོད་སྤེལ་བ་དེ་འདྲ་མང་པོ་འདུག་བ། འོ་དེ་བཟོ་འདྲ་ཅིག་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། ཨ་ནི་ཁོ་ཚོ་དེ་སྔོན་ལ་ཡིན་ན་སི་རི་ཡ་དང་ལྷག་པར་དུ་ད་ཨ་ཧྥི་རི་ཀ་ལྟ་བུ་ཅིག་ནང་ལོགས་ལ་རྒྱལ་ཁབ་ཅིག་ལ་ཁོ་ཚོ་གི་དཔུང་སྡེ་དེ་གི་ད་ཞེ་པོ་ཅིག་མི་གསོད་ཁྲག་སྦྱོར་ལ་སོགས་པ་ཚུལ་མིན་གྱི་ལས་ཀ་མང་པོ་བྱས་པའི་སྐོར་དེ་ཚོ་བཤད་ཀྱི་འདུག་བ། ད་ག་ཚོད་བདེན་གྱི་ཡོད་མེད་མི་ཤེས། ཨ་ནི་ད་ལྟའི་ཆ་ལ་ཁོ་ཚོས་ད་ཡུ་ཁེ་རེན་གྱི་གཡུལ་ས་མདུན་མ་ལ་དམག་འཁྲུག་ད་ལོ་གཅིག་ལྷག་ཙམ་ཅིག་བརྒྱབ་ཡོད་རེད་བ། ད་དེ་ནས་ཁ་སང་ཕྱི་འཐེན་བྱས་ནས་ད་ལྟ་ར་ཤི་ཡ་གི་མངའ་སྡེ་རོ་སི་ཏོབ་ཟེར་དེ་གི་ནང་ལོགས་ལ་ཡོང་ནས་རྟེན་གཞི་འདྲ་བོ་ཅིག་བཙུགས་ནས་མངའ་སྡེ་དེ་དབང་དུ་བསྒྱུར་ནས་ད་ཁོ་གི་ཁྱབ་བསྒྲགས་མང་པོ་ཅིག་བྱས་ནས་རྒྱལ་ས་མོ་སི་ཀོ་བར་དུ་ཡོང་གི་ཡིན་ཟེར་ནས་ཅིག་བཤད་ཡོང་དུས། འཛམ་བུ་གླིང་ཚང་མ་དོ་སྣང་ཆེན་པོ་བྱས་ནས་དགོས་ཡ་གཅིག་དང་། ཨ་ནི་ལྷག་པར་དུ་ར་ཤི་ཡ་གཞུང་མང་གཉིས་དེ་སྐྲག་སྐྲག་འདར་འདར་ས་འདར་རྡོ་འདར་ཟེར་གྱི་ཡོད་རེད་བ། ད་དེ་འདྲའི་གི་གནས་ཚུལ་ཆེན་པོ་ཞེ་པོ་ཅིག་བྱུང་ཡོད་ས་རེད་བ། ད་དེ་གི་བྱུང་རིམ་འདྲ་ཆ་ཚང་གི་ཤེས་ཀྱི་མེད་དེ། ཁ་སང་གནས་ཚུལ་དེ་གོ་ཡོང་དུས་ད་དེ་གི་སྔོན་ལ་ཁོས་བཤད་བསྡད་པ་ཁ་ཤས་ཅིག་ཕྱིར་དྲན་བྱས་རེད་བ། ཁོ་ཡུ་ཁེ་རེན་བསྡད་པའི་སྐབས་ནས་བྱས་ནས་ད་ཁོ་ལ་གོ་ལག་ཆ་གི་འདང་གི་མེད་པ། འགྲོ་སོང་གི་འདང་གི་མེད་པ། མཐུན་རྐྱེན་གྱི་འདང་གི་མེད་པའི་སྐད་ཞེ་པོ་ཅིག་བརྒྱབ་བསྡད་ཀྱི་འདུག་བ། བྱས་ཙང་དེ་ནི་ད་ད་ལྟ་ཁོ་གི་གྱེན་ལོག་བྱེད་ཡོང་གི་འདུག་ཟེར་ཡོང་དུས། ཁོ་སྔོན་མ་གཅིག་འདང་གི་མི་འདུག་གཉིས་འདང་གི་མི་འདུག་ཟེར་དེ་དེ་ཚོ་དེ་ད་ར་ཤི་ཡ་གཞུང་ནས་མར་མང་པོ་ཞེ་པོ་ཅིག་ལེན་ནས་དེ་ཁོ་ཟུར་གསོག་འདྲ་བོ་ཅིག་གསོག་ནས། ཨ་ནི་གང་འཚམ་ཅིག་ད་འདང་ས་རེད་བསམ་ས་ཅིག་སླེབས་དུས་ཡ་ངོ་རྒོལ་བྱེད་ཡག་གི་ཆེད་དུ་ཡིན་ས་མེད་ཟེར་ལས་བསམ་ས་འདྲ་བོ་དེ་འདྲ་ཅིག་ད་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ནས་དེ་དང་རིགས་མཐུན་པ་མང་པོ་ཡོང་གི་ཡོད་རེད་བ། དཔེར་ན་ད་ལྟ་ཡུན་ནན་གྱི་འོ་སང་ཇི་ཟེར་ཅིག་བཤད་ཀྱི་ཡོད་རེད་བ། རྒྱ་གི་ཁོ་ཡིན་ན་ད་གོང་མ་གི་རྒྱལ་མཚམས་སྲུང་ཡ་དང་ཇག་པ་བཏུལ་ཡ་ལ་འགྲོ་སོང་གི་འདང་གི་མི་འདུག་མཚོན་ཆ་གི་འདང་གི་མི་འདུག་པེ་ཤག་གི་འདང་གི་མི་འདུག་དམག་རྟ་གི་འདང་གི་མི་འདུག་འདི་ག་འདི་ག་ཚིག་དགོས་ཀྱི་འདུག་གསོལ་རས་གནང་རོགས་གྱིས་ཟེར་ནས་ཁོ་གོང་མ་ལོག་ནས་མར་རྐྱང་རྐྱང་ཞུས་བསྡད་འདུག་བ། ཁོ་མར་ཞུས་ནས་དམིགས་ཡུལ་དེ་དང་དེ་ག་རེ་གི་ཆེད་དུ་འགྲོ་སོང་དང་གྲ་སྒྲིག་བྱེད་དགོས་རེད་ཟེར་ན། གོང་མ་སྲིད་གཞུང་ནས་མགོ་རྟིང་སློག་ཡ། འོ་དེ་གི་ཆེད་དུ་རེད་ཟེར་ཡ་གི་སྐད་ཆ་བྱེད་ཡོད་རེད་བ། དེ་འདྲ་བོ་ཅིག་ ཡིན་ས་མེད་ཟེར་ལེ་བསམ་བསམ་འདྲ་བོ། དེ་ཡིན་ན་ཡང་ཁོ་མི་ཏོག་ཙམ་སྡུག་མ་འདྲ་བོ་ཅིག་ད་དམག་དང་དེ་ནི་ནང་ལོགས་ལ་ཐབས་ཇུས་འདྲ་བོ་དྲན་རྒྱུ་འཕྲོག་གི་འདྲ་བོ་ཏོག་ཙམ་དགོས་ཀྱི་འདུག་བ། རྒྱལ་ཁ་ཐོབ་དགོས་ན། དེ་འདྲས་ཀྱི་དང་པོ་ཚོར་སོང་། དེ་ནས་ཁོ་གི་ད་འབོད་ཚིག་འབོད་སྒྲ་མང་པོ་ཅིག་འདུག་བ། འབོད་སྒྲ་དེ་ཚོ་དེ་ཡང་གྱེན་ལོག་བྱེད་མཁན་ཅིག་གི་ངོས་ནས་ངོ་ལོག་བྱེད་མཁན་ཅིག་ངོས་ནས་བཤད་པ་ཡིན་ན་ནུས་པ་ཆེན་པོ་ཐོན་ཡོད་ཅིག་དེ་ཡང་སྐབས་དེ་དུས་ལ་ལྟ་ཡོང་དུས་ད་ལྟའི་སྐབས་ལ་ར་ཤི་ཡ་གི་མི་མང་དེ་ཁོ་གི་བློ་ཁ་བསྒྱུར་ཐུབ་ཡག་གི་འབོད་ཚིག་མང་པོ་ཅིག་ཡོད་བསྡད་པ། ཨ་ནི་མཐུན་རྐྱེན་གཞན་པ་ཅིག་དྲ་རྒྱ་གི་དུས་རབས་ཡིན་ཙང་དངོས་གནས་འདི་ཤུགས་ཆེན་པོ་ཅིག་ཆགས་མ་ཡོང་ངས་བསམ་ས་དེ་འདྲའི་གི་ཚོར་བ་འདྲ་བ་ཅིག་སླེབས་སོང་། ད་ལྟ་འཛམ་བུ་གླིང་འདི་ལ་དམར་ཤོག་གི་གུང་ཁྲན་རིང་ལུགས་ཀྱི་ལྟ་གྲུབ་དེ་དང་སྤྱི་ཚོགས་རིང་ལུགས་དེ་དུས་ཡུན་ཐུང་ཐུང་ཅིག་གི་ནང་ལོགས་ལ་སྤང་ལ་མེ་ལྕེ་མཆེད་པ་ནང་བཞིན་བྱས་ནས་ཁྱབ་ཡོང་བ་དེ་ག་རེ་ཟེར་ན། ཨ་ནི་ཅིག་གང་ལ་བསྡད་མཁན་མངའ་བདག་ཆེ་སོང་ལ་སོགས་པ་དེ་ཚོ་གིས་ཨ་ནི་ལྐོག་ཟ་རུལ་སུངས་བྱས་པ། མི་མང་ལ་གཉའ་གནོན་བཤུ་གཞོག་བྱས་པ། ཁོ་ཚོ་བག་མེད་ཀྱི་འཚོ་བ་རོལ་གྱི་ཡོད་པ། ད་དེ་འདྲའི་གི་འབོད་སྒྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གི་མི་མང་པོ་ཞེ་པོ་ཅིག་རླུང་ལངས་པའི་ཐོག་ནས་ཨ་ནི་སྡེབ་ལངས་བརྒྱབ་ཡོང་གི་ཡོད་རེད་བ། ར་ཤི་ཡ་ནང་ལོགས་ལ་ཡིན་ན་ཡང་དེ་ལས་ལྷག་པའི་ད་ལྟ་ད་གནས་སྟངས་མང་པོ་ཅིག་ཡོད་རེད་བ། དམག་འཁྲུག་རྒྱག་ཡ་དེ་ཕྱོགས་གཅིག་ནས་ཡུ་ཁེ་རེན་དམག་འཁྲུག་རྒྱག་གི་ཡོད་རེད་དེ། ཕྱོགས་གཅིག་ལ་སོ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 ར་དམག་འཁྲུག་རྒྱག་བསྡད་པའི་བཟོ་འདྲ། ལུང་པ་ཁོ་རང་ལ་ཉམས་ཆག་འགྲོ་གི་ཡོད་རེད། ལུང་པ་ཁོ་རང་གི་མི་དེ་ཚོ་གཞན་དག་ཚོ་དམག་རྒྱག་ཡོང་གི་ཡོད་པའི་བཟོ་འདྲ། ཚང་མ་བྲོས་དགོས་ཡ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་ལྟར་དེ་བྱེད་དུས་གཞུང་ལ་མ་དགའ་བ་དེ་ཧ་ཅང་གི་ཤུགས་ཆེན་པོ། ཨ་ནི་ལྟ་གྲུབ་མ་མཐུན་པ་ཁ་གཏད་ཚོགས་པ་དེ་འདྲ་ཡང་ཤུགས་ཆེན་པོ་ཡོད་བསྡད་པ། དེ་གི་ཐོག་ལས་ད་དཔོན་པོ་དེ་ཚོ་གི་ཟ་རྔམ་རྒྱག་རྒྱུ་ཅིག་བག་མེད་ལོངས་སྤྱོད་ཅིག་ལྐོག་ཟ་རུལ་སུངས་བྱེད་ཀྱི་འདུག་ཟེར་ཡོང་དུས། དམངས་སུ་འདྲ་ཅིག་ཡིན་ན་ཡང་དེ་ལས་ཁྲལ་སྤྲད་མཁན་གྱི་མི་སུ་འདྲ་ཅིག་ཡིན་ན་ཡང་དགའ་གི་མ་རེད་བ། བྱས་ཙང་དེ་ཚོ་གི་འབོད་སྒྲ་དེ་ད་ལྟ་དྲ་རྒྱ་གི་བརྒྱུད་ལམ་ནང་ནས་གཅིག་བྱས་ནས་ཁོ་རོ་སི་ཏོབ་ཨོན་ཌོན་ལ་ཏོག་ཙམ་ཅིག་བསྡད་ནས་དེ་བྱས་པ་ཡིན་ན་ར་ཤི་ཡའི་མི་མང་པོ་ཅིག་ཁོའི་རྗེས་ལ་ཡོང་ཡག་གི་རེ་བ་ཅིག་འདུག་བསམ་ཡ་འདྲ་བ་ཅིག་ཁོ་ཚོའི་དམག་དཔུང་རོ་སི་ཏོབ་ལ་སླེབས་པའི་སྐབས་སུ་ཡུལ་དེ་གའི་མི་མང་གིས་དགའ་བོ་ཞེ་པོ་བྱེད་ཀྱི་འདུག་བ། པར་དང་བརྙན་དེ་འདྲའི་མང་པོ་མཐོང་ཡ་འདུག་བ། སྔོན་མ་ཏྲ་ཀི་གི་སྲིད་བློན་མ་རེད། སྲིད་འཛིན་རེད། སྲིད་བློན་རེད། ད་ལྟ་ཡང་བསྐྱར་འོས་ཐོབ་སོང་བ། ཁོ་ནག་པོ་ཞེ་པོ་མཐོང་སོང་བ། དམག་གི་གྱེན་ལོག་བྱས་ནས་རྒྱལ་ས་དང་དེ་ཚོ་ཚང་མ་ཟིན་འགྲོ་དུས། ཨ་ནི་ཁོ་དྲ་རྒྱ་གི་བརྒྱུད་ལམ་ནས་མི་མང་ལ་འབོད་སྐུལ་བྱས་ནས་དེང་རབས་ཀྱི་དྲ་རྒྱ་གི་མཐུན་རྐྱེན་དེ་བེད་སྤྱོད་བཏང་ནས་ཁོ་ཡང་བསྐྱར་ཡར་དེ་བྱུང་རེད་བ། བྱས་ཙང་ཝ་ནར་ཚོགས་པའི་འགོ་ཁྲིད་ཀྲིན་གོ་ཟེ་ཡིན་ན་ཡང་ཁོ་རང་གི་འབོད་སྒྲ་དེ་ཚོ་དྲ་རྒྱ་གི་བརྒྱུད་ལམ་ནས་ཁྱབ་བསྒྲགས་ཡག་པོ་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་པ་ཡིན་ན། ད་དུང་གོ་སྐབས་འདྲ་བོ་གཅིག་ག་རེ་ཡོད་ཟེར་ན། ཁོས་དེ་འདྲ་ཅིག་བཤད་ཡོང་དུས་པུ་ཀྲིན་རྒྱལ་ས་ནས་བྲོས་ཤག་ཟེར་གི་ཡོད་རེད་བ། བྲོས་ཡོད་མེད་ལ་མ་ལྟོས་པར་ཁོ་ཚོ་ཞེ་པོ་ཅིག་ཞེད་ཡོད་པ་དེ་མངོན་གསལ་དོད་པོ་རེད་འདུག་མོ་སི་ཀོ་གི་མཐའ་ནས་ཟམ་པ་དང་ལམ་ཁ་ཚང་མ་གཏོར་གྱི་འདུག་ཟེར་གི་འདུག་ཡར་ཡོང་ས་མེད་པ་བཟོས་ནས་དེ་ག་ཚོད་ཅིག་ཞེད་ཡོད་རེད། དེ་ཡིན་དུས་པུ་ཀྲིན་གལ་སྲིད་རྒྱལ་ས་ནས་བྲོས་པ་དེ་ཁོ་ཚོའི་བྱེད་སྟངས་ཞེ་པོ་ཞེད་སྣང་ཡོད་པ་དེ་གཅིག་མཐོང་བ་ཡིན་ན། ཨ་ནི་ཕལ་ཆེར་ཐབས་བསམ་པའི་གི་བློ་སྟོབས་ཡོད་མཁན་དེ་དཀོན་པོ་ཆགས་བསྡད་ཡོད་རེད། གོང་དུ་ཞུས་པ་ནང་བཞིན་མི་མང་པོ་ཅིག་མ་དགའ་བ་དེ་ད་རྒྱུ་རྐྱེན་མང་པོ་ཅིག་ཚོགས་ནས། ཀྲིན་གོ་ཟེ་ཁོ་རང་ཏོག་ཙམ་ཅིག་དེ་བྱས་པ་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ། སྲོང་བཙན་སྒམ་པོས་སུམ་པ་དབང་དུ་བསྡུ་དུས་དམག་རྒྱག་མ་དགོས་པར་ལུག་ཐུག་གི་གཞུ་འཕེན་ནས། མི་གཅིག་རྟ་གཅིག་བསད་མ་དགོས་པར་ནི་ཡོངས་རྫོགས་འབངས་མནའ་མ་ལ་བཀུག་པ་ཡིན་ཟེར་གྱི་ཡོད་རེད་བ། དེ་ནང་བཞིན་གྱི་ར་ཤི་ཡའི་མི་མང་དང་དམག་དཔུང་ཕལ་ཆེ་བ་དེ་ཁོ་གི་རྗེས་སུ་ཡོང་ནས། ཞི་བའི་གི་ནང་འཁྲུག་བརྒྱབ་ནས་མི་སེར་ཁྲག་བཞུར་མི་དགོས་ཡ། ར་ཤི་ཡའི་རྒྱལ་ཁབ་ཆེན་པོ་འདི་ཁོ་རང་གི་ལག་པ་ནང་ཚ་མགྱོགས་ལེ་ཡོང་ཡག་གི་གནས་སྟངས་འདྲ་བོ་ཅིག་འདུག་བསམ་བསམ་ཅིག་རེད་དེ། ཨ་ནི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་ཁོ་ཚང་མ་འདི་མེད་པ་ཆགས་རེད་བ། ང་ཚོ་བོད་ཀྱི་གཏམ་དཔེ་ལ་གྲོགས་ཁ་ནང་ཡོད་དུས་ལྕེ་གིས་འབུད་ཟེར་གྱི་ཡོད་རེད་བ། ད་ལྟ་ཁོ་རང་ར་ཤི་ཡའི་སྲིད་འཛིན་བྱེད་ཡག་གི་འདོད་པ་ཡོད་རེད་ཟེར་གྱི་འདུག་བ། ཧམ་སེམས་དེ་ཡོད་རེད་ཟེར་གྱི་འདུག་བ། འོ་དེ་ངོས་ནས་བཤད་པ་ཡིན་ན་ཁོ་རང་གི་གྲོགས་ཁ་ནང་ཡོད་དུས་ལྕེ་གིས་འབུད་པ་རང་རེད། དེ་ནས་ཡང་ཁོ་གི་འབོད་སྒྲ་འདྲ་བོ་གཅིག་ལ་གཞུང་མགོ་རྟིང་སློག་ཡག་གི་འཆར་གཞི་དང་དེ་འདྲའི་གང་ཡང་མེད་ཟེར་ཡག་འདྲ་བོ་དང་། ཨ་ནི་པུ་ཀྲིན་དེ་ཡག་པོ་ཡིན་པའི་བཟོ་འདྲ་བོ་དང་། ཨ་ནི་ཁོ་རང་ཡོང་ཡག་དེ་ཡང་ཆེ་ དྲང་བདེན་གྱི་ཆེད་དུ་གོམ་བགྲོད་ཡིན་ཟེར་བའི་ཞི་བའི་གོམ་བགྲོད་ཡིན་ཟེར་བའི་བཟོ་འདྲ་གི་འབོད་སྒྲ་ཁ་ཤས་ཅིག་འདུག་བ། འོ་དེ་དང་ཁྱད་པར་གང་ཡང་ཡོད་མ་རེད། ང་རང་ཚོ་བོད་པ་ཡིན་ན་ཆ་ཡོད་རྒྱུས་ཡོད་རེད་བ། རྒྱ་ནག་གི་དམག་མི་བོད་ལ་ཡོང་བའི་སྐབས་སུ་ཡང་ཨ་ནི་བོད་གཞུང་ལ་ཀོ་ཅིག་བསྒྱུར་བཅོས་འདྲ་བོ་རྩ་བ་ནས་བཏང་གི་མེད་ཟེར་འདྲ་བོ་དང་། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་མཚོན་པའི་སྐུ་དྲག་ད་བཀའ་བློན་དང་ཞབས་པད་དང་མང་པོ་ཅིག་ཡོད་རེད་བ། དེ་ཚོ་གི་དབང་ཆ་ལ་ཨ་ནི་འགྱུར་བ་གང་ཡང་མེད་ཟེར་འདྲ་བོ་དང་དེ་འདྲའི་སྐད་ཆ་མང་པོ་ཡོད་རེད་བ། ཨ་ནི་དམག་མི་ཡོང་བ་དེ་ཡང་བོད་བཅིངས་འགྲོལ་གཏོང་ཡ་དང་ཡར་རྒྱས་གཏོང་ཡ་གི་ཆེད་དུ་ཡོང་བ་ཡིན་ཟེར་གྱི་ཡོད་རེད་བ། འོ་དེ་ཀོ་ཆབ་སྲིད་པ་དེ་ཚོ་གི་འབོད་སྒྲ་ཅིག་རེད་བ། དེ་ཁྱད་པར་གང་ཡང་ཡོད་མ་རེད། ད་ད་ལྟ་ཁ་ཤས་ཀྱིས་ཁོ་དེ་འདྲའི་བྱས་ནས་རྦད་དེ་འཛིང་དགོས་ན་མཚོན་ཆ་གིས་འདང་གི་མ་རེད་ཟེར་མཁན་དེ་འདྲ་ཡོང་གི་འདུག་བ། འོ་དེ་གོང་དུ་ཞུས་པ་ནང་བཞིན་ཁོ་མཚོན་ཆ་མང་པོ་ཟུར་དུ་ཉར་བསྡད་ཡོད་སྲིད་པ་རེད་ལ། རྩ་བའི་ཁོ་རང་མཚོན་ཆ་དང་གོ་ལག་ཆ་དེ་ཚོ་གཉིས་དེ་ཚོ་བལྟས་པ་ཡིན་ན་ར་ཤི་ཡའི་གཞུང་དམག་ལས་རྫིག་པ་དང་ཡག་པ་རེད་འདུག་བ། སྤྱིར་བཏང་གི་ང་ཚོ་བོད་ཀྱི་གཏམ་དཔེ་ལ་ཕོ་ལ་དཔའ་ཡོད་ན་མཚོན་ལ་རྡོ་གིས་ཆོག་ཟེར་གྱི་ཡོད་རེད་བ། མཚོན་ཆ་མི་གི་མཚོན་ཆ་ཚུར་འཕྲོག་ནས་ཕར་མགོ་ལ་གཞུ་ཆོག་གི་ཡོད་རེད། ད་ལྟ་རོ་སི་ཏོབ་འདྲ་ཅིག་ཆ་མཚོན་པ་ཡིན་ན་ར་ཤི་ཡ་གིས་ཡུ་ཁེ་རེན་ལ་དམག་བརྒྱབ་པའི་སྐབས་ཀྱི་ད་དམག་རྒྱབ་ཀྱི་མཚོན་ཆ་དང་གཟབ་ཆ་དང་གྲ་སྒྲིག་བྱས་ནས་སྲུང་སྐྱོབ་བྱེད་ས་གི་ས་ཆ་ལྟེ་བ་ཅིག་རེད་འདུག་བ། ད་དེ་ད་ཁོ་ཚིག་མེད་དུ་ལས་སླ་བོ་ཅིག་བཟུང་ཡོད་རེད་བ། དེ་ནང་ལོགས་ལ་མཚོན་ཆ་དང་དེ་ཚོ་ག་ཚོད་ག་ཚོད་ཡོད་རྒྱུ་རེད། དེ་ནས་ཁོ་ཡར་ག་ཚོད་སོང་བ་ཡིན་ན་ཡང་བཀག་འགོག་ཅི་ཡང་མེད་པ། མོ་སི་ཀོ་ལ་མི་སླེབས་པ་ཀི་ལོ་མི་ཊར་200་ཙམ་ཅིག་མ་གཏོགས་མེད་ས་གི་ས་ག་ལ་འགྲོ་རེད་བ། ད་ལྟ་ཡུ་ཁེ་རེན་དང་དེ་གི་ས་མཚམས་ཀྱི་རྒྱུད་དུ་བ་ལ་ར་ཤི་ཡ་གི་མཚོན་ཆ་མང་པོ་ཞེ་པོ་ཅིག་བཞག་བཞག་ཡོད་རེད་བ། དེ་ཚོ་དེ་དང་ངས་གནད་འགག་ཆེན་པོ་གང་ཡང་མ་རེད་བསམ་གི་འདུག་ད་ད་ལྟ་ཁོ་རང་དམག་དཔུང་དང་ཁ་བྲལ་ནས་འགྲོ་གི་ཡོད་པ་ཡིན་ན། ཁོ་རང་དམག་དཔུང་དང་ཁ་བྲལ་བའི་ཉིན་མོ་ནས་བཟུང་སྟེ་ཁོ་ལ་རིན་ཐང་གང་ཡང་ཡོད་མ་རེད། སེང་གེ་ནགས་དང་བྲལ་ན་ཁྱི་རྒན་ཡིན་ཟེར་གྱི་ཡོད་རེད་བ། ཁོ་གི་སྟོབས་ཤུགས་དང་ཁོ་རང་གི་ནུས་པ་འདྲ་བོ་དེ་དམག་དཔུང་དེ་རེད་བ། དེ་མེད་པའི་ཉིན་མོ་དེར་ཁོ་གང་ཡང་མེད་བ། སྤྱིར་བཏང་ཁོ་རྒྱུ་ད་ཆེན་མོ་ཡིན་ས་རེད། བི་ལིན་ནེར་དེ་འདྲ་རེད་ལབ་འདུག་བ། ཁ་སང་ཁོ་གི་བྱ་སྤྱོད་དེ་སྤེལ་ཡོང་བའི་སྐབས་སུ་གཞུང་གིས་ཁོའི་ཁྱིམ་སྔོག་ཡོང་དུས་ཕར་ཌོ་ལར་དང་དེ་འདྲའི་ཀྲག་དང་ཀྲག་སྦྱོང་བཞིན་འདུག་ཡིན་ན་ཅིག་ལབ་འདུག་ཟེར་བ། ཡིན་ན་ཡང་ད་ད་ལྟ་འདི་འདྲའི་གི་ཐོག་ལ་ཤུགས་རྐྱེན་སྟེར་ཐུབ་ཡག་གི་ནུས་པ་དེ་ཁོ་རང་དམག་དཔུང་དང་ཁ་བྲལ་བའི་གི་དུས་ཚོད་དེ་ནས་བཟུང་སྟེ་ངས་བལྟས་ཡ་ཡིན་ན་མཇུག་སྒྲིལ་བ་རེད་བསམ་གི་འདུག་དེ་ནས་གསར་འགྱུར་བརྒྱུད་ལམ་འདྲ་བོ་དང་དེབ་འདྲ་བོ་དང་ཨ་ནི་ལོ་རྒྱུས་དང་སྒྲུང་རྩོམ་འདྲ་བོ་དེ་འདྲའི་གི་ནང་ལོགས་ལ་ད་ཁོ་གི་པར་དང་བརྙན་དང་མིང་དང་མང་པོ་ཐོན་སྲིད་པ་རེད་དེ། གལ་སྲིད་ཁོ་དམག་དཔུང་དང་ཁ་བྲལ་ཡོད་པ་ཡིན་ན། ལག་ལེན་དངོས་ཀྱི་ཐོག་ནས་ཁོ་ལ་ནུས་པ་འདྲ་བོ་དེ་མེད་པ་ཆགས་ཚར་རེད་བསམ་གི་འདུག་ད་ཁ་ཤས་ཀྱིས་ཁོ་དམག་དཔུང་དང་ཁ་བྲལ་ཡོད་མེད་གསལ་ཁ་མི་འདུག་ལ། བེ་ལེ་རུ་སི་ལ་ཁོའི་དམག་དཔུང་ཚང་མ་ཁྲིད་ནས་སྐྱབས་བཅོལ་ལ་འགྲོ་ཡ་མེད་འགྲོ་ཟེར་མཁན་དེ་འདྲ་འདུག་དེ་ད་དེ་ཁག་པོ་ཡིན་རྒྱུ་རེད་བསམ་གི་འདུག་ཁ་སང་ར་ཤི་ཡའི་གཞུང་གསལ་བསྒྲགས་བལྟས་ཡ་ཡིན་ན། དམག་དཔུང་དེ་ཚོ་རང་གནས་སུ་ཟེར་ན་མི་འདུག་ད་སྔོན་མ་དམག་ག་པར་རྒྱབ་ཡོད་ན་དེ་པར་ཕར་འགྲོ་ནས་སྔ་རྒྱུན་ནང་བཞིན་བྱེད་ཡ་དང་ཁོ་རང་བེ་ལེ་རུ་སི་ལ་སྐྱབས་བཅོལ་འགྲོ་ཡ་རེད་ཟེར་ནས་ལབ་གི་འདུག་ཟེར་བཤད་གི་འདུག་དེ་ནས་ཡང་ཁ་ཤས་ཀྱིས་ཁོ་རང་གི་འཆར་གཞི་དེ་ཕྱིར་འཐེན་བྱས་ཡོད་པ་དང་མཉམ་དུ་ད་པུ་ཏིན་གྱིས་ཡང་གསལ་བསྒྲགས་གཉིས་པ་ཅིག་སྤེལ་ནས། དང་པོ་ད་ཁོ་ལ་རྒྱལ་སྲུང་གི་རྒྱལ་ཁབ་བཙོང་མཁན་གྱི་ཉེས་མིང་གི་ཐོག་ནས་འཇུ་བཟུང་བྱེད་ཡ་དང་ཁྲིམས་གཅོད་ནན་པོ་བཏང་ཡ་དེ་འདྲ་གི་ཅིག་བཤད་ཡོད་རེད་བ། ད་གཞུག་ལ་ཁོའི་འཆར་གཞི་དེ་ཕྱིར་འཐེན་བྱས་པའི་རྗེས་སུ་ནི་པུ་ཏིན་གྱིས་སྔར་གྱི་སྐད་ཆ་དེ་ཚོ་ཕྱིར་འཐེན་བྱས་པ་དེ། པུ་ཏིན་གྱི་ཕམ་ཁ་དང་ངོ་ཚ་དང་པུ་ཏིན་གྱི་སྟོབས་ཤུགས་དེ་ཞན་པོ་ཡིན་པ་མཚོན་གྱི་རེད་ཟེར་ནས་ད་དཔྱད་བརྗོད་སྤེལ་མཁན་དེ་འདྲ་ཡོང་གི་འདུག་བ། དེ་དག་ནི་དྲང་པོ་དང་ཏག་ཏག་ཅིག་མ་རེད་བསམ་གྱི་འདུག་སྤྱིར་བཏང་གི་དམག་འཁྲུག་གི་ནང་ལོགས་ལ་ཁྱོད་ཤི་ང་གསོན་གྱི་འཛིང་བའི་སྐབས་སུ་འཛིང་གི་ཡོད་རེད། ཨ་ནི་ཕྱིར་འཐེན་གྱི་ལག་ཉར་རྫོགས་སང་བྱེད་པའི་སྐབས་སུ་ཁོ་ལག་ཉར་རྫོགས་སང་གྱི་གྲོགས་པོ་འདྲ་བྱེད་མཁན་བཞག་དེ་འདྲ་བྱེད་ཀྱི་ཡོད་རེད་བ། ཁོ་རང་ཉིད་ཆ་མཚོན་པ་ཡིན་ན་དང་པོ་གྲོགས་པོ་གྲོགས་ན་བྱེད། ཨ་ནི་འགལ་ཟླ་ཤོར་བའི་སྐབས་སུ་ཁོ་གཉིས་ཀ་གིས་དེ་བྱེད། ཨ་ནི་གཅིག་དེ་མར་ཕྱིར་འཐེན་རྒྱག་ཡོང་དུས་ཨ་ནི་གཅིག་དེ་གིས་ཕྱིར་འཐེན་རྒྱག་པ་དེ་ཁོ་ལུགས་དང་མཐུན་པ་ཅིག་རེད་མ་གཏོགས་དེ་གི་ད་ཁ་ཐོག་ལ་ཅིག་པུ་ཏིན་གྱི་ གནས་སྟངས་གནས་བབ་སྐྱོ་པོ་ཡིན་པ་དེ་འདྲ་གང་མཚོན་གྱི་མ་རེད་བསམ་གྱི་འདུག་པུ་ཏིན་གྱི་གནས་བབ་སྐྱོ་པོ་ཡིན་པ་མཚོན་གྱི་མེད་པ་མ་ཚད། དེ་ལས་ལྡོག་སྟེ་པུ་ཏིན་ལ་སྟོབས་ཤུགས་འདྲ་བོ་གང་འཚམ་ཅིག་ཡོད་ས་རེད་བསམ་བསམ་གྱི་ཚོར་སྣང་དེ་འདྲ་ཡང་སྟེར་སྲིད་པ་རེད་བ། གང་ལྟར་ད་ལྟའི་གི་འཁྲུག་རྐྱེན་དེའི་གི་ནང་ལོགས་ལ་རྒྱལ་ཁ་འདི་པུ་ཏིན་ལ་ཐོབ་ཡོད་རེད་བ། ཕམ་ཁ་འགྲོ་མཁན་སྐྱབས་བཅོལ་ལ་གྲོས་གཞི་འགྲོ་མཁན་དེ་གཞན་པ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་གང་ལྟར་པུ་ཏིན་ལ་ཁ་གཏད་བཅག་ཡ་དེ་ལས་སླ་པོ་ཅིག་ཡིན་ས་མ་རེད་བསམ་ཡ་དེ་འདྲའི་གི་ཚོར་སྣང་ཡང་སྟེར་མི་སྲིད་པ་མ་རེད་བ། ད་ད་ལྟ་ཁོ་གི་ཟིང་ཆ་ཅིག་བསླངས་ནས་ར་ཤི་ཡའི་གཞུང་མང་གཉིས་སྐྲག་སྐྲག་འདར་འདར་གྱི་གནས་སུ་བཀོད་པ་དང་། ད་ཁོ་གི་བྱེད་སྟངས་མང་པོ་ཅིག་གི་ཐོག་ནས་རྐྱེན་འདྲ་དེ་ལ་བརྟེན་ནས་ནི་ར་ཤི་ཡའི་གཞུང་གི་ནང་ལོགས་ལ་མུ་མཐུད་ནས་འགལ་ཟླ་དང་རྙོག་འཛིང་དེ་འདྲའི་གི་ཐོག་ནས་ད་པུ་ཏིན་གྱི་གནས་སྟངས་ལ་འགྱུར་བ་ག་རེ་འགྲོ་གི་ཡོད་མེད་དེ་ཡང་ཁོ་ངས་བལྟས་ཡིན་ན་གནས་སྟངས་གཞན་པ་ཅིག་རེད་བསམ་གྱི་འདུག་ད་ཁ་ཤས་ཀྱིས་ད་ལྟ་ཁོ་རང་བེ་ལེ་རོ་སི་ལ་ཕྱིན་པ་ཡིན་ན་ལུག་མགོ་བཤའ་མཁན་དེ་པུ་ཏིན་གྱི་གྲོགས་པོ་ཡིན་ཙང་དེ་ཁོ་ཏག་ཏག་བཟོ་འགྲོ་གི་རེད་ཟེར་ནས་བཤད་མཁན་ཅིག་འདུག་བ། དེ་ད་ངས་ག་འདྲ་ཡིན་ན་བསམ་གྱི་འདུག་སྤྱིར་བཏང་ལུག་མགོ་བཤའ་མཁན་པུ་ཏིན་གྱི་གྲོགས་པོ་རེད་ལ། ཁོའི་གྲོགས་པོ་ཡིན་པ་དེ་ཡང་ད་ང་ཚོས་ཕལ་ཆེར་ཚོད་དཔག་བྱེད་ཐུབ་ཡ་འདྲ་བོ་ཅིག་རེད་དེ་ཤག་ཨ་ནི་མི་དང་མི་གི་བར་ནས་བཤད་པ་ཡིན་ན་སུ་དང་སུ་སེམས་ཐག་ཉེ་ཡ་ཡོད་མེད་དེ་ང་ཚོས་བཤད་ཁག་པོ་རེད་བ། གཉིས་པ་དེ་ད་ལྟ་ཁོ་གི་སྟོབས་ཤུགས་དེ་ཝག་ནར་གྱི་དམག་དཔུང་དེ་རེད་བ། དཔུང་སྡེ་དེ། དཔུང་སྡེ་དེ་དང་ཁ་བྲལ་བའི་ཉིན་མོ་དེ་ཁོ་རྒྱུ་ག་ཚད་ཡོད་མེད་ལ་མ་ལྟོས་པར། རྒྱུ་ཡོང་རྐྱེན་ཅི་ཡོད་མེད་ལ་མ་ལྟོས་པར་ཁོ་མི་དཀྱུས་མ་ཅིག་རེད། ཁོ་ལ་ནུས་པ་གང་ཡང་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ད་དུང་ཏག་ཏག་བཟོ་དགོས་ཡ་གི་གནས་སྟངས་དེ་འདྲ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་པུ་ཏིན་དང་ཁོ་རང་ཚོ་བར་ལ་སྒེར་གྱི་ངོས་ནས་གྲོགས་པོ་རེད་མ་གཏོགས་ཅིག་ཕ་སེམས་མ་འཁོན་གྱི་དེ་འདྲའི་གང་ཡོད་མ་རེད་བ། གཉིས་པ་དེ་འཛམ་གླིང་ཡོངས་གྲགས་ཀྱི་སྐད་ཆ་དེ་གའི་བཤད་པ་དང་ཕྱིར་འཐེན་རྒྱག་པ་དེ་ཚོ་གི་གནས་སྟངས་ནང་འགྲོ་ཚར་བའི་རྗེས་སུ་ད་དུང་ཁོ་ཏག་ཏག་བཟོས་པ་ཡིན་ན་ཨ་ནི་དེ་ལྡོག་ཕྱོགས་ཀྱི་ནུས་པ་རེད་བ། པུ་ཏིན་གྱི་མཚན་ཤས་ཅིག་ཆགས་བསྡད་ཡོད་རེད་བ། དེ་ཡང་ཁོ་བལྟས་ཚེ་གནས་ལུགས་དང་མཐུན་པ་ཅིག་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ག་རེ་ག་རེ་ཡོང་གི་ཡོད་མེད་དེ་ང་ཚོས་ཤེས་ད་ཐུབ་ཀྱི་མ་རེད་བ། ཆུ་ལུད་དྲོད་གཤེར་ལ་སོགས་པ་ཚང་མ་ཚང་བསྡད་ཡོད་པ་ཡིན་ན་མྱུ་གུ་སྐྱེ་བའི་ངེས་པ་ཡོད་མ་རེད་ཟེར་བ་ཅིག་ཡོད་རེད་བ། ད་དེ་ནང་བཞིན་ཁོ་རྒྱ་རེ་རེ་ཚ་དམིགས་བསལ་གྱི་གནས་སྟངས་དེ་འདྲ་ཡོང་སྲིད་པ་རེད་བ། དེ་འདྲའི་འདྲ་བ་ཅིག་ཡིན་ས་རེད། ད་མང་པོ་ཞུ་ཡ་ཟེར་གྱི་མི་འདུག་སྤྱིར་བཏང་གི་ད་ར་ཤི་ཡའི་སྐོར་ལ་ངས་ཐོག་མའི་སྐབས་ལ་འདི་འདྲའི་གི་སྒྲ་སྒམ་ཟེར་ན་མི་འདུག་བསམ་གཞིག་ཅིག་བཟོས་ཡོད་རེད། ད་དེ་གི་རྗེས་ནས་བཟོ་ལོང་ཡང་མི་འདུག་ལ། སྐབས་དེ་དུས་ངས་ཅིག་སྐབས་དེ་དུས་རང་གི་གནས་སྟངས་ཅིག་བཤད་ནས་མ་འོངས་པའི་ཁ་ཕྱོགས་དེ་ད་འདི་འདྲའི་ཅིག་ལ་འགྲོ་ཡག་གི་བཟོ་ལྟ་ཅིག་འདུག་ཟེར་ཅིག་བཤད་ཡོད་རེད། དེ་བཤད་པ་ནང་བཞིན་ད་ལྟའི་བར་དུ་ལ་དེ་འདྲའི་འདྲ་བོ་ཅིག་བྱེད་དུས་ཨ་ནི་གསར་པ་འདྲ་བོ་ཅིག་འཕོ་འགྱུར་འདྲ་བོ་གཞན་པ་ཤེས་དགོས་ཡ་རེད་བསམ་བསམ་དེ་འདྲའི་ཕལ་ཆེར་གྱི་མེད་པའི་བཟོ་འདྲ་ཅིག་རེད། ད་གཅིག་ཡོད་པ་དེ་ད་ལྟ་ཝག་ནར་ཚོགས་པ་གི་ཁོ་གྱེན་ལོག་དེ་རེད་བ། འོ་དེ་གི་སྐོར་ལ་ད་ད་ལྟ་ས་བཅད་མ་གཏོང་ཚར་དེ་འདྲའི་འདྲ་བོ་ཅིག་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།